ཆུ་བོ་མ་ནུབ་པའི་དགོས་པ་དང་། ཨ་ནི་རྩ་ལྟུང་ཉམས་ཆག་གསོ་བའི་དགོས་པ་གཉིས་ཤེས་དགོས་རེད། འོག་གི་ཆུ་བོ་མ་ནུབ་པ་ཡིན་ན་ག་རེ་དགོས་རེད་ཟེར་ན། ད་བླ་མ་ལས་དབང་ཅིག་ཐོབ་སོང་ན། ད་བདེ་མཆོག་འདྲ་བོ་འཇིགས་བྱེད་འདྲ་བོ་དབང་ཅིག་ཐོབ་སོང་ན་དེའི་ཕྱི་ཉིན་ནས་བཟུང་སྟེ་དབང་ཞིག་གི་དམིགས་པ་བསྡུས་བསྡུས་རེ་བྱས་བསྡད་ཡོད་ཡིན་ན། ཨ་ནི་དབང་གི་བྱིན་རླབས་དེ་མ་ཤི་བར་དུ་ཉི་མ་རེ་རེ་རེ་ཁ་གསོ་བསྡད་ཡོད་ཟེར་ན་རེ་བ་མདུན་ནས་བླ་མ་བསྒོམ། ཨ་ནི་དབང་གི་བྱིན་རླབས་བསྡུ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 ས་རེ་རེ་བྱས་བསྡད་ན་ཨ་ནི་ཁོ་དབང་གི་ཆུ་བོ་ཆུ་ཡི་རྒྱུན་འདྲ་བོ་དེ་ཆད་འགྲོ་གི་མ་རེད་བྱིན་རླབས་དེ། འོ་ད་དེ་དཔེ་མི་སྲིད་པ་ཉམས་ལེན་ཡག་པོ་བྱེད་པ། ད་དབང་གི་ཆུ་བོ་མ་ནུབ་པ་ཙམ་བྱེད་པ་ལ་ཨ་ནི་ད་ལྟ་བླ་མ་མཆོད་པའི་ནང་གི་དབང་གི་བྱིན་རླབས་གཉིས་བསྡུས་བསྡུས་འདུག་བ། དེ་ལྟར་གསོལ་བ་བཏབ་པའི། དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས་བདུད་རྩི་འོད་ཟེར་དཀར་དམར་མཐིང་ག་གསུམ་རིམ་དང་ཡང་ཅིག་ཅར་བྱུང་། འོ་ད་དེ་འདྲའི་གི་བདུད་རྩི་འོད་ཟེར་དཀར་དམར་མཐིང་གསུམ་གྱི་སྒོ་ནས་དབང་གི་དམིགས་པ་བྱས་འདུག་བ། འོ་ད་དེ་འདྲའི་ཅིག་བྱས་ན་དེ་ག་ལ་བསམ་བློ་གཏོང་བྱས་ན་ཡང་ཨ་ནི་དབང་གི་ཆུ་བོ་མ་ནུབ་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། འོ་དེ་རེད་ཟེར། ད་ཡིན་ན་དེ་འདྲའི་ཙམ་གྱིས་བདག་འཇུག་གི་གོ་ཆོད་ཡ་ཟེར་ཡ་དེ་རྩ་ལྟུང་ཉམས་ཆག་གསོ་ཡ་དེ་ཡོང་བ་མ་རེད། ད་དེ་བྱས་པ་ལ་ཨ་ནི་ཨ་ལས་དང་པོ་ལས་རུང་ཅིག་བཏང་རོགས། དཔའ་གཅིག་འདྲ་བ་ཅིག་གི་ལས་རུང་ཅིག་བཏང་། ལས་རུང་བཏང་སོང་ན་ཨ་ནི་དེ་བླ་མ་མཆོད་པ་དང་སྦྲགས་ནས་ད་མདུན་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བསྐྱེད་ཡོད་རེད་བ། འོ་དེ་ལ་ད་ནམ་རྒྱུན་འགྲོ་སྟངས་འདྲ་བ་དེ་ལ་ཨ་ནི། ཚོགས་ཞིང་ཡོངས་རྫོགས་མདུན་ལ་བསྐྱེད། དེའི་ཕྱི་ལོགས་ལ་གཞལ་ཡས་ཁང་བསྐྱེད། ཨ་ནི་རང་ཉིད་དེའི་ནང་དུ་ཞུགས་པ་དང་དབང་ལེན་པ་དེ་འདྲ་གི་དམིགས་པ་བྱས་ན་འགྲིག་རེད། ངོ་མ་དེ་ནས་འདི་བླ་མ་མཆོད་པ་གི་ཁྲིད་གནང་དུས་ད་འདི་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་ག་རེ་གནང་འདུག་ཟེར་ན། ཨ་ནི་གཙོ་བོ་ད་མེད་ད་ང་རང་ཚོ་ཡི་དམ་གསང་བ་འདུས་པ་གཙོ་བོ་རེད་ཟེར་ར། དེ་ན་བླ་མ་མཆོད་པ་ལ་དེ་ནས། ད་ལྟ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་མདུན་དང་ཐད་དེ་ལ་ད་ལྟ་ང་རང་ཚོ་གསང་བ་འདུས་པ་ཡོད་རེད་བ། ཨོ་ཡོད་རེད། དེ་ཡིན་ན་ད་ལྟ་སྒོམ་དོན་ལ་ཡི་དམ་རྡོ་རྗེ་འཇིགས་བྱེད་སྒོམ་དགོས་རེད། ངོ་མ་དེ་དཔེ་གསལ་པོ་གསུངས་སོང་། ཨོ་ད་དེ་འདྲ་ཅིག་ཡིན། དེ་ག་རེ་ཟེར་ན་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་རྟེན་དང་བརྟེན་པའི་དཀྱིལ་འཁོར་བླ་མ་དང་གཉིས་སུ་མེད་པ་དེ་འདྲ་ཅིག་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་མདུན་ལ་སྒོམ་བྱ་དགོས་ཚུལ་རང་ལ་གཏད། ཨོ་ད་དེ་ནང་ལ་ནི་ཞུགས་ནས། ཨོ་འདུག་སེ་བྱས་ནས་རྡོ་རྗེ་འཇིགས་བྱེད་སྐུ་མདུན་ནས་དབང་བཞི་དབང་བཞི་དབང་བཞི། ཨོ་ད་ཞུ་གི་ཡོད་བསམ་པ་བྱས། ཨོ་ད་དེ་འདྲ་བྱས་ནས་མར་འདོན་གྱི་ཡོད་པ་རེད་བ། ཨོ་ལགས་སོ། ད་དེ་ག་རང་། དཔལ་ལྡན་ཡེ་ཤེས་སྐུ་ནི་དབང་ཆེན་རྒྱས་པ་ལས་ཚུར། ཨོ་ལགས་སོ། བདེ་ཆེན་མཁའ་འགྲོ་ཞེས་བྱ་བ་བཞུགས་སོ། འདི་ངོ་མ་སྐུ་མདུན་གྱི་དེ་འདྲའི་དབང་བཞི་བྱིན་རླབས་ཅིག་ཡོད་རེད། ཨ་ནི་ད་ལྟ་མི་མང་སྡེ་བ་གཞུང་གི་སྐུ་དྲག་ཨ་ནི་ཤེས་ཁ་བ་བསོད་ནམས་སྟོབས་རྒྱས་ཞུ་ཡ་དེ་འདུག་བ། ཁོང་གིས་ཞུ་བ་ཁོང་ཉམས་ལེན་ཡག་པོ་བླ་མ་མང་པོ་ལ་བསྟེན་ནས་ཉམས་ལེན་བ་དེ་འདྲ་ཅིག་རེད་ཟེར། ཁོང་གིས་དེ་ནས་སེ་ག་ཚེ་ཁང་གསར་རྡོ་རྗེ་འཆང་གི་ཨ་ནི་བོད་ཀྱི་དེ་ནས་ལྷོ་ཁ་ཆོས་འཁོར་རྒྱལ་གྱི་དགོན་པ་ལ་ཨ་ནི་བླ་མ་མཆོད་པའི་ཁྲིད་རྒྱས་པ་ཅིག་གནང་ནས། དེ་ག་ཐོག་ལ་ད་འདི་སྙན་བརྒྱུད་དབང་བཞི་བྱིན་རླབས་ཀྱི་མ་དམིགས་པ་བྱེད་སྟངས་དེ་མ་ཁྲིད་དེ་གནང་ཡིན་ཟེར་བ། དེ་ག་ཐོག་ལ་ནི་ཁོ་རང་གི་འདི་འདྲ་ཅིག་ཡིག་ཐོག་ལ་པར་རོགས་བྱས་ཟེར་རིན་པོ་ཆེ་ལ་ཞུས། དེ་འདྲ་བྱས་ནས་མར་ཕུལ་རྒྱུ་རེད་ཟེར་བ་ད་དེ་གསུངས་སོང་། ཡ་སོ་ད་ཆོས་ཀྱི་ལོ་རྒྱུས་འདྲ་བ་དེ་འདྲ་ཅིག་ཡོད་རེད་བ། ད་འདིར་བླ་མཆོད་འདི་ལ་ཡོད་ད་དེ་ད་བླ་མ་ཡིན་ན་བླ་མ་བློ་བཟང་རྒྱལ་མཚན་རྡོ་རྗེ་སྒོ་ནས་དབང་བཞི་ལེན་ཚུལ་རྒྱས་པར་སྙན་བརྒྱུད་ཀྱི་མན་ངག་གོང་བསྒྲིགས་ནས་ཕྱོགས་གཅིག་ཏུ་ལམ་སྒྲོན་འབུལ་བ་ལ། ད་ཕུར་ཚུགས་གསོལ་འདེབས་ཟེར་དེ་རེད་བ། ཆོས་འདི་བླ་མ་ཟེར་དེ་ལན་གསུམ་ཚར་ནས་དེ་བར་དུ་བཅུག་ཡ་རེད་བ། ད་དེ་དག་ལན་གསུམ་གསོལ་བ་བཏབ་པའི་འགྲེལ་བ་དེ་མགོ་དེར། གཞུང་དང་ལེགས་པར་བརྟགས་ནས་མཎྜལ་འདོན་འདོན་ཞིག་ཕུལ། ཡིད་མ་ཡེངས་པར་དམིགས་པ་གསལ་བའི་ངང་ནས་འདི་ལྟར་ད་དབང་གི་ཨ་ནི་གསོལ་འདེབས་བྱེད་པ། བླ་མ་རྗེ་རྡོ་རྗེ་དབང་བཞི་པ་ཀུན་ལ་འབྲུ་དམ་པ་འདི་ཚོ་ཀུན་ཏུ་བྱེད་ཀྱི་ལན་གསུམ་གསོལ་བ་འདེབས། དེ་ནས་ད་དམིགས་པ་ཡག་པོ་བྱས་ནས་ཨ་ནི་སེམས་བསྐྱེད། སེམས་བསྐྱེད་ནས་སྤྱོད་པ་ལ་སྡོམ་པའི་ཤུགས་དྲག་པོ་དང་བྱས་ཏེ་ཨ་ནི་བྱང་ཆུབ་སེམས་སྦྱང་དགོས་པ། ག་ཚོད་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་ཡ་རེད་བ། ད་འདི་ལ་དབང་བཞི་བྱིན་རླབས་འདི་བདག་འཇུག་བསྡུས་པ་འདྲ་བ་རེད་འདུག་ད། དཀོན་མཆོག་གསུམ་དང་ཡོན་ཏན་པ་དང་གསུམ་ནི་འགྲོ་དང་རྒྱལ་བ་སངས་རྒྱས་སངས་རྒྱས་ལ་འཇུག་པ་དང་རྒྱལ་བ་སངས་རྒྱས་ལ་འཇུག་པ་སངས་རྒྱས་སེམས་ལ་བདག་འགྲོ་དང་ཞིང་དུ་ཡོང་བ་དང་འགྲོ་བའི་སངས་རྒྱས་པ་ལས་གསུངས་པའི་བྱང་སྡོམ་གསུམ། ད་ཐོབ་ལོག་སྐྱེ་ར་བ་ཡིན་གཅིག་མིན་གཅིག་སྔོན་མ་ཡོད་པ་དེ་གོང་འཕེལ་དུ་བྱུང་ན་གསར་པ་ཡང་གཅིག་ཐོབ་སོང་བསམ་པ་བྱེད་དགོས་རེད་གསུངས་འདུག་ཨ་ལ་དེ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། སྔོན་མ་ང་རང་ཚོ་ཕ་མ་དེ་ཚོ་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་འདི་ཡོད་མ་རེད། ད་ཕྱིས་སུ་སྐུ་མདུན་གྱིས་བླ་མ་མཆོད་པའི་ཨ་ལ་སོ་བཀའ་ཁྲིད་གནང་དུས། ཨ་ནི་འདི་ཡང་བཅུག་དགོས་རེད་གསུངས་བཀའ་གནང་ནས་ཕྱིས་སུ་ཡང་དེ་བྱ་རྡོ་རིན་པོ་ཆེ་གིས་བཅུག་གནང་མེད་དང་དེ་ཡིན་ཟེར་བ། ཨ་ལ་སོ་དེ་ནས་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ་སེམས་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་བ་ནི་མེད་པ་ཞིག་ཀུན་ཏུ་མེད་དེ་གཉིས་ཀ་ཟླ་བའི་ཞིང་ཁམས་སུ་འདའ་བར་བྱ། ཆོས་དེ་རང་ཉིད་པའི་སྟོང་པ་ཉིད་རང་སོ་རེ་དེ་ཡང་དོན་ལ་བྱེད་མི་སྲིད་ཟླ་བའི་དོན་དུ་ཡང་སེམས་ལ་འདའ་བར་བྱ། དབང་ཟ་བའི་སྒོ་དུ་ལུས་པ་དེ་ཡིན་མོད། ད་དེ་གི་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ་དེ་ཚོ་ལེགས་ལེགས་བསམ་བློ་ཐོངས། དེ་ནས་སྔགས་ཀྱི་སྡོམ་པ། སངས་རྒྱས་སུ་ལོག་དང་ཀུན་རྫོབ་དམ་ཆོས་ཇི་ཡི་དུས་ནས་རྣལ་འབྱོར་ཡོངས་ཤེས་པ་ཇི་ལྟར་སྣང་བ་ལ་ཆོས་སྣང་བ་ལ་ཆོས་སྣང་བ་ལ་ཆོས་རིག་སྔགས་སྐྱེས་དང་སོ་སོ་ཡིན། ད་རིགས་ལྔ་19་གི་དམ་ཚིག་རིགས་ལྔའི་དམ་ཚིག་19་ཡག་པོ་ངེས་ནས། ཨ་ནི་འདི་རིགས་ལྔ་16་སོ་སོ་ཡིན་ཟེར་ལབ་ཚར་དུས་བློ་ལ་ཡག་པོ་ཅིག་དྲན་ཐུབ་ན་ཉེན་ཁ་ཡོད་མ་རེད་བ། ད་དེ་ལས་ཏོག་ཙམ་རྒྱས་པ་དེ་མ་སོང་ན་ཡག་པོ་ཡོད་རེད། ཡང་ན་ཚར་གཅིག་རྒྱས་པ་སོང་ནས་གཞན་གཉིས་འདི་བསྡུས་པ་བྱས་ན་འགྲིག་གི་རེད་བ། རིགས་ལྔ་བཅུ་ལ་ནི་རང་བཞིན་ཡོད་དོན་དམ་པ་ལ་མ་འདྲ་བ་འདྲ་གི་མ་འདྲ་བ་འདྲ་མ་འདྲ་བ་ཡོད་ཟེར་ཉན་གི་འདུག་ལན་གསུམ་གྱི་སྔགས་དོན་སོང་། ད་འདི་ནི་གལ་ཆེ་ཤོས་རེད་བ། ཨ་ལ་ལ་དབང་རྫས་བུམ་ཆུ་བཅོམ་ལྡན་འདས་འདས་མ་ཐག་རི་མོ་ཟིན་པ་ཅན་གྱི་ཞབས་ཀྱང་རུང་མེད་ཀྱང་བསམ་གཏན་གྱིས་ཀྱང་རུང་ངོ་། ད་བུམ་པའི་དབང་རེད་བ། དབང་རིགས་ཀྱི་གསང་སོགས་པ་ཡོད་ཀྱང་སྟོང་པའི་ངང་ལས་མི་བསྐྱོད་རིན་ཆེན་འོད་དཔག་མེད་དུར་ཁྲོད་ཞི་བ་ལས་བྱུང་བའི་དབང་རྫས་བུམ་ཆུ་བཅོམ་ལྡན་རྡོ་རྗེ་དྲིལ་བུ་རྣམས་སུ་གྱུར་པར་བསམ་ལ། དབང་ལ་སྤྱན་འདྲེན་པ་ནི་བླ་མ་ལ་བདུད་རྩི་འབུལ། ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་དབང་ལ་སྤྱན་དྲངས། གང་ནས་ཤཱནྟིའི་བར་གྱིས་མཆོད། རྡོ་རྗེ་སེམས་དཔའི་ནུས་པ་བྱུང་ཡོད་ནུས་ནུས་ལྡན་ལ་ནུས་ཞེས་སོགས་ཏེ། གཙོ་བོ་ཡོན་གྱི་དབང་བསྐུར་གོང་མ་མཛད། ཀྱེ་མ་ལ་སོགས་པ་རིག་མ་དང་བཅས་པ་ནི་སྔགས་ཀྱི་དོན་རེ་རེ་ལ་སོགས་པ་རེ་རེ་རེ་ལ་རེ་མ་དང་མི་དུང་གོ་ལ་ཡ་མ་བྱ་གི་ཡོད་ལ་ཅི་མ་ལ་རེ་མི་དུང་གོ་ལ་དབང་རྣམས་ཀྱི་དབང་བསྐུར། གཙོ་བོ་ཀྱེ་མ་ལ་སོགས་པ་རིག་ཡོད་ལོ་ཡི་ཤི་མ་དང་གྲོགས་ནི་དུང་ནི་དགེ་སྒྲིབ་པ་དེ་རེ་ཡོད་སྲིད་མི་ནི་ཀུན་ཡང་དག་རེ་བྱེད། མ་ལས་སེམས་ཅན་དེ་བདེ་བ་ཆེན་པོ་ནི་བཀྲ་ཤིས་དེ་དེ་རེ་ཡོད་ལ་དབང་པོ་ལ་ཡོད་ན་ལམ་དུ་ཡོད་ན་སངས་རྒྱས་པ་ནི་ནི་ཡོད་ཡོད་ཡོད། ཨོཾ་བཛྲ་བཛྲ་པྲ་བྷི་ཀ་ཏ་ཝ་སུ་ར་ཧོཾ་སུ་ར་ཏ་ཏཾ་ཨ་ཧཾ་ཞེས་71་ད་བུམ་དབང་བསྐུར་སོ་ཚང་མ་བྱེད་ཀྱི་ར། དབང་ལ་སོགས། དབང་གི་ངོ་བོ་བདེ་བ་ཆེན་པོའི་ཡེ་ཤེས་འདུ་བྱེད་མ་ཡབ་བདེ་བ་ཆེན་པོའི་ནུས་པ་ཡོད། ཆོས་མེད་ཀྱི་དབང་ལ་མ་དེ་རང་ཀུན་ལ་མུ་ར་ཨ་བྷི་ཀ་ཛ་ཧཾ་ཞེས་ཆོས་མེད་ཀྱི་དབང་གི་དབང་གི་ངོ་བོ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་གཙུག་ཏོར་ནུས་པའི་ནུས་པ་ཡོད། ང་ལ་རྡོ་རྗེ་དབང་བསྐུར་བ་ན་སངས་རྒྱས་རྡོ་རྗེ་དབང་དེ་ཆེ་བ་འདི་སངས་རྒྱས་ནི་ཨ་ར་ལ་སོགས་རྡོ་རྗེ་རབ་ཏུ་འཇོམས་མཁན་ཞེས་རྡོ་རྗེ་དབང་གི་དབང་གི་ངོ་བོ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ཐུགས་སྒྲུབ་པའི་ནུས་པ་ཡོད། གྲུབ་པའི་དབང་ནི་དབང་ས་ཨ་དྷི་པ་ཏི་ཨ་བྷི་ཀ་ཏ་མི་བི་ཏ་ཨ་ཏི་ཀ་མི་ཏ་ས་མ་ཡ་དང་གྲུབ་པའི་དབང་བསྐུར་བས་དབང་ངོ་བོ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ཆོས་ཕུང་84000་འགྲུབ། སྒྲོག་པའི་གསང་དབྱངས་གསུང་གསུང་དབྱངས་འགྲུབ་པའི་ནུས་པ་བཞག་མིང་གི་དབང་ནི་དབང་བི་ཛ་ས་ཏྭ་དང་ཨ་བྷི་ཀ་ཏ་མི་བི་ཛ་ན་མ་ཨ་བྷི་ཀེ་ག་དང་དཔལ་བསྐྱེད་པས། མི་བསྐྱོད་དོ་ཞེས་བྱ་བའི་དེ་བཞིན་གཤེགས་པ་ཞེས་མིང་གི་དབང་བསྐུར། དབང་གི་ངོ་བོ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་མཚན་གྲུབ་པའི་ནུས་པ་ཡོད། དེ་ལྟར་རིགས་ལྔའི་དབང་དུ་ཉོན་མོངས་ལྔ་ཡི་དྲི་མ་སྦྱངས། ཨ་ལ་སོགས་ཕུང་པོ་ལྔ་གནས་པའི་ཡེ་ཤེས་ལྔ་ལ་དེ་བཞིན་གཤེགས་པ་རིགས་ལྔ་དང་དེ་རིགས་དངོས་གྲུབ་སྒྲུབ་པ་ལ་དབང་བྱེད་ཚུལ་ཞེས་དག་པ་རེད། དེ་ནི་རྡོ་རྗེ་སློབ་དཔོན་གྱི་དབང་མེད་ན་སྔགས་དོན་ཡོད་མ་རེད་པ། རྡོ་རྗེ་སློབ་དཔོན་དབང་ངེས་པར་དགོས་རེད། སྔགས་དོན་སོགས་མི་ནུས་པས་ངེས་པར་དགོས་པས་དེ་ཡི་ཚུལ་ནི་རང་ཉིད་སེང་གེའི་ཁྲི་ཡི་སྟེང་དུ། འདོད་ཆགས་སྒོམ་ཞེན་ཆགས་ཉིད་དུས་ལས་གྲུབ་པ་འདི་མ་ཡོངས་རྒྱུ་ཡི་ཡོངས་རྒྱུ་མ་གོང་གྲུབ་པ་ཐོབ་པ་འཛིན་མི་ཆོས་པ། ཆོས་ཀྱི་དབང་སྒྲོལ་མ་ཐུགས་ཀར་ཧཱུྃ་ཐུགས་ཀར་ཧཱུྃ་བླ་མ་བློ་བཟང་འཇིགས་བྱེད་རྡོ་རྗེ་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཕུང་པོ་དང་མི་ཤིགས་པ་ཅན་རྣམས་ཟ་བ་པོའང་ཤིགས་པ། ཟ་བ་པོ་དང་ནི་འགྲོ་བ་ཏིང་འཛིན་ཐུགས་རྗེ་ཅན་དུ་འཕགས་པ་ནས་མཐའ་སྐོར་བཅུ་པའི་སྤྲིན་དང་བཅས་པ་དེ་དག་དམ་ཚིག་གསུམ་བཟུང་བ་སྟེ། ང་ལ་སོགས་རྡོ་རྗེ་མཚོན་དོན་སྟོན་པའི་སྒོ་ནས་བཟུང་སྟེ། ཨོཾ་ཨཱཿབཛྲ་ཧཱུྃ་ཐུགས་མ་ནི་རེ་མི། ཨ་ལ་སོགས་བདེ་བ་ཆེན་པོའི་ཡེ་ཤེས་བསམ་མི་ཐུབ་ཀྱང་དེ་སྤྲོས་མེད་རྡོ་རྗེ་གཟུང་བར་བྱའོ། དབང་མེད་དང་འགལ་འདྲ། ཆོས་དང་རིང་ཐུང་མ་ཡིན་པའི་སྒྲ་གྲུབ་པའི་རིག་པ་སེམས་ཀྱི་གྲུབ་པའི་འཛིན་པར་བྱའོ། ད་དོན་ནི་མཚོན་དུ་སེམས་ཡེ་ཤེས་ཕྱག་རྒྱ་ལ་བརྟེན་ནས་དངོས་གྲུབ་དང་ནི་སྒྲུབ་པར་བྱའོ། ད་ཡབ་ཡུམ་འཁྱུད་པའི་བདེ་བ་བདེ་བ་འདི་དམ་ཚིག་གསུམ་གསུམ་ནི་རང་ཉིད་རྡོ་རྗེ་འཆང་ཡབ་ཡུམ་འཁྱུད་པ་ལ་བརྟེན་ནས་བྱུང་བའི་བདེ་བ་དང་དུ་མ་དེ་ཡིན་པ་ནི་བདེ་བ་ནི་རྡོ་རྗེ་སློབ་དཔོན་གྱི་དབང་གི་ངོ་བོ་ཡིན་ནོ། ཇི་ལྟར་ཇི་ལྟར་དུ་མ་དེ་ནི་འདི་ཡོད་སྒྲུབ་ལ་ལ་བྱོན་དང་བ་ཡི་དེ་རང་དབང་ས་བ་དེ་དབང་གི་སྔགས་ཙམ་མ་ཤེས་ར་ཡི་དེ་ལྟར་དབང་གི་ལྷ་རྣམས་ཀྱི་རྡོ་རྗེ་ཆོས་ཀྱི་དབང་གི་དུས་དེ་ངོ་བདེ་བ་ཆེན་པོ། བདག་ཉིད་དུ་དྲི་མ་དང་ཆོས་དང་ཚུལ་ནུས་པ་ཡང་བྱུང་བ། དེ་བཞིན་གཤེགས་པ་རིགས་ལྔས་བརྒྱན་པ་གྱི་དབང་གི་ལྷ་ནི་རང་གི་སྤྱི་བོ་ནས་ལྡན་པ། དབུ་མ་སུ་ཏྲ་ཏི་ར་མི་ཏྲ་ཡིས་སོ། དེ་ལྟར་ཨ་ལ་སོགས་དག་པ་ནི་དེ་ལ་བུམ་པའི་དབང་དུ་གཙོ་བོ་ལུས་ཀྱི་དྲི་མ་འཁྲུད། ལམ་བསྐྱེད་རིམ་བསྒོམ་པ་ལ་དབང་། ནུས་པའི་སྤྲུལ་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་གོ། གསང་དབང་ནི་བླ་མ་འཇིག་རྟེན་པའི་ཡབ་ཉི་མ་ཞུ་བ་དགའ་བའི་རྗེ་སངས་རྒྱས་ཡང་དཔག་ཏུ་མེད་མཁྱེན། སྐྱེ་བ་ནས་བྱུང་བྱང་ཆུབ་སེམས་ཞུ་བ་འདུས་པའི་བྱང་སེམས་དཀར་དམར་འདྲེས་པ་ཀུན་ཏུ་བྱང་ཆུབ་སེམས་ཞུ་བ་རང་གི་སྐྱེ་ཐོག་ཏུ་བཞག་པ་མཉམ་མེད་བདེ་སྟོང་གི་ཡེ་ཤེས་སྐྱེ། ང་ལ་སོགས། དེ་ནས་སྐུ་ཡི་ཆ་ཐམས་ཅད་ལས་ཀྱང་བྱང་ཆུབ་སེམས་དཀར་དམར་གྱི་རྒྱུན་དཔག་ཏུ་མེད་པ་བྱུང་། རང་གི་ལུས་ཀྱི་སྤྱི་བོ་དང་མགྲིན་པའི་གནས་སུ་ལྡན་པའི་གསང་བའི་ངོ་བོ་བདེ་སྟོང་གི་ཡེ་ཤེས་རྒྱུད་ལ་སྐྱེས་པར་གྱུར། ཅེས་གསང་བའི་དབང་དུ་ངག་གི་དྲི་མ་དང་ལམ་སྒྱུ་ལུས་བསྒོམ་པ་ལ་དབང་། ནུས་པ་ལོངས་སྤྱོད་ལོངས་སྐུ་སྒྲུབ་པའི་སྐལ་བ་ཅན་ནི་བྱས་སོ། ཤེར་དབང་ནི་བླ་མའི་ཡུམ་རྡོ་རྗེ་རོ་ལངས་མ་ལས་རང་འདྲ་གཉིས་པ་ཞིག་མ་དམིགས་ཀྱི་སྙིང་རྗེའི་ཚུལ་དུ་བྱས་པ་དེ་རང་གིས་འཁྱུད་པས། རང་ཡབ་ཡུམ་སྙོམས་པར་ཞུགས་ཕྱོགས་བཅུའི་སངས་རྒྱས་བྱང་སེམས་བླ་མ་ལྷ་ཚོགས་དང་བཅས་པ་ཐམས་ཅད་ལས་རང་འདྲ་དཔག་ཏུ་མེད་ཅིང་རང་ལ་ཐིམ་པས་བྱང་ཆུབ་སེམས་ཞུགས། སྤྱི་བོ་ནས་མགྲིན་པ་ལ་བར་དགའ་བ། མགྲིན་པ་ནས་སྙིང་ག་ལ་བར་མཆོག་སྙིང་ག་ལྟེ་བ་ལ་མཆེད་ལ། ལྟེ་བ་ནས་ནོར་བུ་རྩེ་ལ་བར་ལྷན་ཅིག་སྐྱེས་པའི་དགའ་བ་ཞིང་ཀུན་རྟོག་གཡོ་ཅན་གྱི་རླུང་། གཡོ་ཅན་གྱི་ནང་རླུང་སྣང་མཆེད་ཐོབ་གསུམ་དང་བཅས་པ་རིམ་གྱིས་ཐིམ་པས་འོད་གསལ་ཐམས་ཅད་སྟོང་པ། ཨ་ལ་སོགས་བདེ་ཆེན་ཆོས་ཀྱི་སྐུ་མངོན་དུ་བྱས་པར་གྱུར། ཨ་ལ་སོགས་མཉམ་མེད་མོས་པ་བརྟན་པ་ཞིག་དབང་དུ་མི་འོང་བ། དེ་ལྟར་ཤེས་རབ་ཤེས་དབང་དུ་ཡིད་ཀྱི་དྲི་མ་དག་ལམ་མི་ཚེ་བསྒོམ་པ་ལ་དབང་། ནུས་པའི་ཆོས་སྐུ་འགྲུབ་པའི་སྐལ་བ་ཅན་དུ་བྱས་སོ། དབང་བཞི་པ་ནི་ཁྱེད་ཀྱི་དབང་གསུམ་པ་ཐོབ་པའི་སྐབས་སུ་རང་དང་མགྲིན་པ་ནི་ལུས་ཡང་ལུས་འདོད་ལྷ་ཡུམ་དང་མཉམ་དུ་མི་དོན་སེམས་ལྷན་ཅིག་པའི་དགའ་བའི་ཐེག་པ་ནི་དོན་དུ་བ་གཉིས་མཉམ་དུ་ཡོད་པ་དེ་བཞིན་དུ། ང་ལ་སོགས་དོན་དེ་གོམས་པར་བྱེད་པ་ལས་ཐབས་རླུང་སེམས་ཙམ་ཡང་གྲུབ་པའི་ལོངས་སྤྱོད་དུ་སྐུ་རང་རང་གི་མགྲིན་པ་དང་ཁ་སྦྱོར་བའི་ཡེ་ཤེས་དང་དེའི་དུས་ཉིད་ཐུགས་ལྷན་ཅིག་སྐྱེས་པའི་དགའ་བ་དང་སྟོང་པ་ཉིད་གཉིས་རོ་གཅིག་ཏུ་གྱུར་པའི་འོད་གསལ་ཐམས་ཅད་སྟོང་པ་ཉིད། ང་ལ་སོགས་ངོ་བོ་དབྱེར་མེད་གཉིས་སུ་མེད་ཡེ་ཤེས། ཟུང་འཇུག་གོ་འཕང་མངོན་དུ་བྱས། འོད་གསལ་ཐམས་ཅད་སྟོང་པ་ཉིད་གཉིས་ཟེར་ཡ་དེ་གོ་གི་མེད་འགྲོ་དྲན་འགྲོ་ད། ག་རེ་ཡིན་ན། ཨ་ལ་གཟུགས་མངོན་དུ་གྱུར་འདི་ནི་ཐོབ་བྱ་དོན་གྱི་དངོས་གྲུབ་ཡིན་ཞེས་གསུངས་ནས། ད་བདག་འཇུག་སུ་ལྟ་རྒྱལ་བ་བླ་མ་འཇིགས་བྱེད་རྡོ་རྗེ་ཐུགས་སྲས་ནི་དགྱེས་པའི་སྐུ་ནི་སྐུ་གསུང་རང་ཉིད་མེད་པར་བྱས་ནས་རང་ལ་ཐིམ། སྒོ་གསུམ་གྱི་སྡིག་སྒྲིབ་གཉིད་ལམ་འཁྲུལ་བའི་ཨ་ལ་བག་ཆགས་དང་བཅས་པ་དག་འདི་རང་ཨ་ལ་སོགས་ཡབ་ཡུམ་ཐུགས་ཀའི་ནུས་པ་ལས་བྱུང་བའི་ཐུགས་ཀའི་ཧཱུྃ་ལ་ཐིམ། དེའི་འོག་ཏུ་ཞུ་ནས་འོད་ཟེར་ཐམས་ཅད་སྟོང་པ་ཉིད་ཀྱི་ངང་དུ་གྱུར། འོད་ཟེར་དེའི་ངང་ལ་སྐད་ཅིག་གིས་རང་ཉིད་ཟུང་འཇུག་དང་པོའི་མགོན་པོ་རྡོ་རྗེ་འཇིགས་བྱེད་ཡབ་ཡུམ་གྱི་སྐུར་བཞེངས་པའི་བླ་མ་འཇིགས་བྱེད་རྡོ་རྗེ་སྐུ་ཡི་གསུང་ཐུགས་གསུམ་དུ་རང་གི་གདུང་བ་ཡིས་སུ་དབྱེར་མེད་རོ་གཅིག་ཏུ་གྱུར། དེ་ལྟར་ཕྱི་མ་རིན་པོ་ཆེ་ཐོབ། སྒོ་གསུམ་གྱི་དྲི་མ་བག་ཆགས་དང་བཅས་པ་དག་ལ་བསམ་གྱིས་མི་ཁྱབ། ལ་བསམ་མི་ཁྱབ། དབྱེར་མེད་ཟུང་འཇུག་གི་རྫོགས་རིམ་སྒོམ་པ་ལ་དབང་བར་བྱས། ཨ་ལ་སོགས་འབྲས་བུ་ཟུང་འཇུག་རྡོ་རྗེ་ནི་དཀའ་བ་མངོན་དུ་བྱས་པས། ཨ་ལ་སོགས་དཀའ་བ་སྤྱད་ནས་བྱས་སོ་ཞེས་ཐོ་རངས་ཀྱི་མཎྜལ་དུ་ཡོད་པའི་བླ་མ་བརྒྱུད་པའི་གཞུང་བཅུ་ལ་འཇུག་ཨ་ནི་དེ་དག་ལས་སུ་གསོལ་བ་བཏབ་པས་འདི་དེ་ནི་མ་འདོད་ཅེས་པ། དབང་བཞི་བྱིན་རླབས་བཞི་ལས། དབང་བཞི་བྱིན་རླབས་ཆུ་བོ་མ་ཉམས་པ་ལས་བྱུང་ཐུན་མོང་མ་ཡིན་པ་མན་ངག་ཞལ་ཤེས་ཀྱི་མ་འདི་ནི་བདག་འཇུག་རྒྱུན་ཆད་མི་ཐུབ་པ་རྣམས་ལ་དམ་ཚིག་ཉམས་ཆག་བྱུང་བ་ལ་ཤིན་ཏུ་ཨ་ལ་སོགས་གནད་ཆེ་བ་མཐོང་ནས། ཁང་གསར་སྤྲུལ་མིང་སྤྲུལ་སྐུ་ཐུབ་བསྟན་ཆོས་ཀྱི་དབང་ཕྱུག་ཏུ་འབད་པས་སྦྱར་བའོ། ཨོ་ལ་སོ། ད་འདི་ནས་ཀྱི་ད་ཅི་རིན་པོ་ཆེ་གསུང་དེ་ནས་ཀྱི་མ་ལོ་བྱས་ན་དེ་ནས་དེ་ཡིན་ན། ང་ལ་སོགས་རྒྱལ་བ་ཐམས་ཅད་ཀུན་མཁྱེན་འཇམ་པའི་དབྱངས་ནག་པོའི་ས་ལ་བརྟེན་ནས་བྱུང་བའི་མཛད་ཤིན་ཏུ་དྲག་པོའི་སྒོ་ནས་བྱས་ནས། བླ་མ་དགྱེས་པའི་ཞལ་ལ་ཀུན་འདུས་ནས་ཆོས་འབྲེལ་ཡོད་པའི་ཡུལ་ས་ལ་ཀུན་ནས་བྱུང་སྟེ་ཡོད་པའི་དྲི་མ་ལྡན་པའི་རིག་པ་མ་ལུས་ཐམས་ཅད་ཀུན་གསལ་འཇིགས་པ་ནམ་མཁའི་ཆོས་ཀུན་རང་གི་མ་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་སྒྲ་ལ་སོགས་དེ་འགྲོ་བའི་ཕྱིར། སྐལ་ལྡན་བདག་ལ་འཇུག་པའི་དགེ་བའི་ཚོགས་སེམས་ཅན་མང་པོ་ལ་ཡིད་ཀྱི་མངོན་ཤར་དུ། འཆི་བདག་འཇོམས་པའི་བུ་ཆུང་འཇིགས་བྱེད་དོ། ལགས་སོ། ད་དེ་རང་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་མཚུངས་མེད་མཐར་ཕྱིན་པར་བགྱི། ཚེ་བློ་བཟང་གྲགས་པ་ཡི། ཕན་བདེའི་སྙིང་པོ་རིང་དུ་སངས་རྒྱས་ཤོག་ས་གཞི་ཀུན་གྱི་གཞི་ཡི་མེ་ཏོག་ཕྲེང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ལྡན་འགྲོ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་དེ་དག་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཞིང་། ཕྱི་དང་ནང་གི་བར་དུ་གཅོད་པའི་བགེགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་ལ་ཡ་ཏ་ཡ།